ཡ་ཡ། ད་སི་ཊར་ཊི་བྱེད་ས་ས་ཡ། ང་དེ་བསྟན་འཛིན་ཨི་རེག་ནོར་བུ་ང་ད་རང་ཀློག་རེད། ཀོན་ཊི་ནིའུ་ཀློག་ཨ། དེ་ག་རེ། བསྟན་འཛིན་ཨི་རེག་ནོར་བུ་འདི་ཀློག་ད་ས། དེ་ག་རེ། པ་ན་རོ་པོ། ས་འོ་ཙི་ཟ། པ་ན་རོ་པོ་ར། པ་ལ་སི་ག་རེ། ཟ་པོ། ཟ་པོ་ར། དཔེ་ཡག་པོ། སྐར་མ་གཅིག་གོ། རྒན་ལགས། ལགས་སོ། སྐར་མ་ག་ཚོད་ཡོད་རེད། སློབ་གྲྭ་ཚར་ནས། 10། སྐར་མ་ད་ནི་34་རེད་དོ། 34་ལབ་ན། ད་ནི་སྐར་མ་10་15་ཙམ་འདུག་ར། ཡ་ཡ། དེ་བསྟན་འཛིན་ཨི་རེག་ནོར་བུ་དཔེ་ཡག་པོ་ཀློག་སོང་། ནང་བློ་བཟང་གྲགས་པ། ནེག་སི་བསྟན་འཛིན་གངས་རི་ཡིན་ད། ཡ། བློ་བཟང་གྲགས་པ་འདི་ཀློག་ད། ཁ་འོ་ཙི་ཁ། དཔེ་ཡག་པོ། དེ་ནས་པ་ལ་སི། ཁ་ཏ། དཔེ་ཡག་པོ་ར། དཔེ་ཡག་པོ་ཀློག་སོང་། བསྟན་འཛིན་བློ་བཟང་གྲགས་པ་དཔེ་ཡག་པོ་ཀློག་སོང་། ང་ནང་བསྟན་འཛིན་གངས་རི་ཀློག་ད། ཀ་འོ་ཙི་ཀ། ཡ་དག་པོ་ཡེ། པ་ལ་སི། ཀ་ཡེ། དཔེ་ཡག་པོ་ར། དཔེ་ཡག་པོ། བསྟན་འཛིན་གངས་རི་དཔེ་ཡག་པོ་ཀློག་སོང་། ལའོ། བསྟན་འཛིན་ཚུར་ཀློག་བསྟན་འཛིན་ཚུར་ཀློག་ཀློག་ཡོད་མ་ར། བསྟན་འཛིན་ཚུར་ཀློག་གཅིག་ཀློག་ད། བསྟན་འཛིན་ཚུར་ཀློག་དེ་གཅིག་ཀློག་རོགས་བྱེད་ད། ཞ་འ་བ་ཞབས་ཞ་བ། ཞ་འ་བ་ཞབས་ཞ། དེ་ག་རེ། ཞ་རེད། ཤ་རེད། བསྟན་འཛིན་ཚུར་ཀློག་ཤ་ར། ཤ། དཔེ་ཡག་པོ། ཤ། ཤ་བ། ཤ་བ་ར། ང་ཚོ་འདི་ལྟ་ར། ཁྱོད་གཅིག་ཀོན་སེན་ཊྲེཊ་བྱས་ལོ། དེ་བ་ར། ཡིན་ནའི་ང་ཚོ་ར། གཞན་པ་ཨལ་ཕ་བེཊ་མཉམ་དུ་ཁོ་ཀློག་དུས་ར། ལ་བ་ལ་ཀློག་ར། ད་ཧ་གོ་སོང་། ལ་བ། ཤ་བ། ཧ་གོ་སོང་། ཤ་བ་ལ་ནི་ཌི་ཡར་ལ་ར། ཧ་གོ་སོང་། ཤ་བ་ལ་ནི། ཤ་བ་ལ་ནི་རོང་རེད། ད་ཧ་གོ་སོང་། ཤ་བ་ལ་ཀློག་ར། ཧ་གོ་སོང་། ཧ་གོ་སོང་། ཡ་ཡ། དཔེ་ཡག་པོ། གཞན་པ་སུ་ལ་ས་ཀློག་ཡ། བསྟན་འཛིན་དབང་ཕྱུག་ཚང་མ་ཀློག་ཚར་ས། ཨོ་ཁེ། དཔེ་ཡག་པོ། ད་ནི་ང་ཚོ་དེ་དེ་རིང་ཀ་ལ་སི་དེའི་བར་དུ་རེད། ད་ང་ཚོ་དེ་ནས་བར་ནེག་སི་ཀ་ལ་སི་ལ་ར། དེའི་བར་དུ་ཡག་པོ་སྦྱང་ཨ་ལོ། ལགས་སོ། དེ་ནས་ཆོས་སྐྱིད་ག་ག་སླེབས་སོང་། ཁོ་དང་ང་ཡ་སླེབས་མི་འདུག་ར། ད་ནི་ང་ཚོ་དེ་སྐར་མ་སླེབས་ཚར་སོང་། དེ་ནས་ཆོས་སྐྱིད་ག་ག་ཡོད། སླེབས་ཚར་སོང་ར། དེ་ནས་ཆོས་སྐྱིད་ང་ལ་ང་འདི་ཀློག་ལ་སི་ཀློག་ད། ག་རེ་དེ་དང་། Oh my God, you scared me. ག་བ་ཟུར་ག་རེ། ག་བ་ཟུར། ག། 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 ག་བ་ཟུར་ག་ལ་ད། ག་བ་ཟུར་ག། པ་ར། ག་པ། པེ་སི། ཡ་ནི་དཔེ་ཡག་པོ་ཀློག་སོང་ར། ག་པ། དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་ག་དེ་བ་ཟུར་ར། ག་བ་ཟུར། ཉ་བ་ཟུར། ཚ་བ་ཟུར། ཞ་བ་ཚིག་པ་རེད། ཚང་མ་ཧ་གོ་སོང་། ཡ་ཡ། ཁྱོད་ནེག་སི་ཀ་ལ་སི་དེའི་བར་དུ་སྦྱངས་ནས་ཤོག་ཧ་གོ་སོང་། ཡ་ལགས་སོ། ད་ཁྱེད་ཚོ་ལ་བི་ཌི་ཡོ་ཅིག་སྟོན་རེད། ད་ནི་ང་ཚོ་སྐར་མ་དེ་ལྷག་ཡོད་ད། སྐར་མ་ལེབ་ལྷག་ད། ཀ་ལ་སི་ཕི་ནིཤ་ཆགས་ཡོད་མ་རེད་ད། ད་ནི་ཁྱེད་ཚོ་ད་ངས་ཁྱེད་ཚོ་ངའི་ག་ཅིག་ཧོམ་ཊའུན་ཡོད་ར། ངའི་ཅིག་ཧོམ་ཊའུན་ག་ཅིག་སིན་སྟོན་ན། སིན་ག་ནི་ཡག་པོ་འདུག་ར། སིན་ཅིག་སྟོན་ན་ད། ཡ། རྒན་ལགས། ལགས་སོ། ང་ཨ་མ་བདེ་བ་ཡོད། ང་ཨ་མ་བདེ་བ་ཡོད། ཨ་མ་ག་རེ། ཨ་མ་བདེ་བ། ང་ཨ་མ་ བདེ་བ་ཡོད། ཡ་ཡ་ཡ། ལ་ད་ལ་ད། ལགས་སོ་ལགས་སོ། ལ་ད། ཡའོ་ལ་ད་འགྲིག་རེད། ཡ་ཡ། ཨོ་ཡ། ཨ་ཅག་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཕྲུ་གུ་སི་ཀེ་ཇུལ་དེ་རྒྱས་པ་བྱས་ན་འགྲིག་རེད། དེ་འཛིན་གྲྭ་དེ་ཞོགས་ཀས་སྔ་མོ་འདྲ་པོ་རེད་ན་འགྲིག་རེད། ཁོ་དེ་དཀྱིལ་མ་ལ་དཔེ་ཆ་རྒན་ལགས་ཡང་འཛིན་གྲྭ་གཞན་པ་ཞིག་ཡོད། ཨ་ལེ་ཁོ་དེ་འཛིན་གྲྭ་གཞན་པ་ཡོད་རེད། ཡ་འཛིན་གྲྭ་གཞན་པ་ཞིག་ཡོད། ད་ནས་ད་ནས། ཨ་ནི་ད་དེ་གཟའ་སྤེན་པ་དང་པ་སངས་གཉིས་ལ་ཡང་འཛིན་གྲྭ་གཞན་པ་ཞིག་ཨ་ནི་དེ་ཡར་དཔེ་ཆ་ཞིག་འདུག་ཨ་ནི་ཞོགས་ཀས་བཟོ་ན་འགྲིག་གི་རེད། ཨ་ལེ་དེ་ད་ནི་རྒན་དགེ་བ་བཟང་པོ་ཡོད། རྒན་དགེ་བ་བཟང་པོ་ལ་ལབ་པ་ར་ཧོ་སོང་། ལགས་སོ། ངས་ཁ་ཐུག་འདྲ་བྱས་ན་འགྲིག་རེད། ལགས་སོ། རྒན་དགེ་བ་ཚང་ཧོབ་ཏེ་འབྲེལ་བ་ཞིག་བྱས་ན་འགྲིག་རེད། ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་གནང་། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ད་དེ་བློ་བཟང་གྲགས་པ་གཅིག་ཡོད་ལགས། བློ་བཟང་གྲགས་པ་ལགས་ད། ཧོམ་ཝོག་སྟེར་ཡོད་ད། ག་རེ། ཧོམ་ཝོག་སྟེར་ཡོད་ད། ཧོམ་ཝོག་ཧོམ་ཝོག་ང་ཚོ་ད་ནི་འདི་ད་ནི་ངས་གཅིག་ལབ་སོང་། ཁྱོད་ཚོ་ཀ་བ་ཀ་ཡ་བ་བཏགས་དང་གསལ་བྱེད་30་དང་དེ་10 suffixes དང་5 prefixes ཡོད། དེ་ཚོ་ཡག་པོ་པྲེག་ཊིས་བྱེད་ཤོག་ལོ། ཧ་སོང་། དེ་ཚོ་ཡག་པོ་པྲེག་ཊིས། ནེག་སི་ཊི་ཀ་ལ་སི་ལ་ངས་དེ་ཚོ་ཡག་པོ་གཅིག་ལྟ་ར། དེ་ནས་ང་ཚོ་ནེག་སི་ཊི་ལེ་ཝེལ་འགྲོ་ཡ་ཡིན་ད། ཧ་སོང་། ཧ་སོང་། ཡ་ཡ། ད་སྐར་མ་གཅིག་གོ། 1 minute། སྐར་མ་གཅིག་བྱས། སའུན་ཌི་སླེབས་འདུག་འདི་ཨོ་སླེབས་ཀྱི་འདུག་སླེབས་ཀྱི་འདུག་འདི་ཕ་ཡུལ་རེད། དེ་ངའི་ཅི་ཧོམ་ཊའུན་ངའི་ཕ་ཡུལ་རེད་ད། ཧ་སོང་། ངའི་ཕ་ཡུལ་ལ་ལང་ཀ་ལ་ང་ཚོ་འདི་ཊ་རེ་ཝལ་ཅིག་ར་དེ་འགྲོ་ཡོད་རེད་ཟིན། ཧ་སོང་། ཧ་སོང་། Same as Tibet རེད་ད། ཊི་བེཊ། ཧ་སོང་། ཡ་ད་ལོ། མཐོང་སོང་། Nice. དཔེ་ཡག་པོ་ ག་ནས་ཟེར་བ་དེ་ཊི་བེཊ་ལ་དེ་འགྲོ་ཡོད་ད། ང་ཚོ་ཅི་ང་ཚོ་ཨོན་ཀན་ཊི་རི་ག་རེ། ང་ཚོ་ཚང་མ་ཅི་ཊི་བེཊ་ར། དཔེ་ཡག་པོ། བསྟན་འཛིན་གངས་རི་ག་རེ་ག་བ་རེད། ང་ཚོ་ཀན་ཊི་རི་ག་བ་རེད། United States. United States ར། རེད། བློ་བཟང་གྲགས་པ་རེད། ང་ཚོ་ཕ་ཡུལ་ག་རེ། United States རེད། ག་བ་རེད། ང་ཚོ་ཅི་དེ་ཀན་ཊི་རི་ག་རེ། ཕ་ཡུལ་ག་རེ། ཕ་ཡུལ་ག་བ་ནས་རེད་ང་ཚོ། ཕ་ཡུལ། ག་རེ། སུ་ལ་ཡིན། ཕ་ཡུལ་ཡ། བསྟན་འཛིན་བདེ་ལེགས་ལ་ཡིན། བསྟན་འཛིན་བདེ་ལེགས་ལ་ད། བསྟན་འཛིན་བདེ་ལེགས་དང་བསྟན་འཛིན་བློ་བཟང་གཉིས་ཡིན། དང་པོ་བསྟན་འཛིན་བདེ་ལེགས་ལ་ད། བོད་ར། ང་ཚོ་བོད་རིགས་རེད་ད། སོང་། Tibetan། Tibetan ར། ཡ་ཡ། བསྟན་འཛིན་བློ་བཟང་ལ་ད་ག་བ་རེད་ང་ཚོ། ཕ་ཡུལ་ཨ་ནི། ག་བ་རེད། དུང་ཁོ། ག་རེ་དུང་ཁོ་ཨེ། ཊི་བེཊ་ནང་ལོགས་ཡོད་ར། ད་ང་གང་ཅི་ག་ད་ང་ཚོ་ག་རེ་འདི་ང་ཚོ་ཨོན་ཀན་ཊི་རི་འདི་ཊི་བེཊ་རེད་ད། ང་ཚོ་ཊི་བེ་ཊན་ར། རེད་མ་རེད། བསྟན་འཛིན་ལྷ་མོ་ག་བ་ནས་རེད་ཕ་ཡུལ། དེ་ནི་ལྷ་མོ་བི་ཛི་རེད་ཤག་ཊི་བེ་ཊན་ར་ང་ཚོ་ཊི་བེཊ་ལ་ར་སིན་དི་རོ་ཡོད་ད། ཊི་བེཊ་ག་ཚོད་ར་ཁྱོད་ཚོ་དི་རོ་པི་ལེ་སི་ཡོད་རེད། ཁྱོད་ཚོ་ཡུ་ནའི་ཊེཌ་སི་ཊེཊ་ལ་ར་དི་རོ་པི་ལེ་སི་ཡོད་རེད། ཡུ་ནའི་ཊེཌ་སི་ཊེཊ་ལ་ད་ནི་དི་རོ་པི་ལེ་སི་གཅིག་ཐོན་སོང་ངས་དི་རོ་ཡོད་རེད་སིན། ཊི་བེཊ་ལ་ར་ཊི་བེཊ་ལ་ཡང་དི་རོ་སིན་བིའུ་ཊི་ཕུལ་མང་པོ་ཡོད་རེད་ད། ཊི་བེཊ་ལ་ར་དེ་ལས་སྙིང་རྗེ་ཡོད་ད། ངས་ཉི་མ་གཅིག་ཁྱོད་ཚོ་ལ་སྟོན་འོ་ར། དེ་ཊི་བེཊ་ག་ཅིག་སིན་ག་ནས་ཡོད་མེད་ཧ་གོ་སོང་། ཡ་ཡ། དེ་ནས་སྐར་མ་2་ལྷག་འདུག་ར། ཁྱོད་ཚོ་ལ་ཀོ་ཤན་ཡོད། སུ་ལ་ཀོ་ཤན་ཡོད་ལ་ད། ཀོ་ཤན་སུ་ལ་ཡོད། དྲི་བ་ག་རེ་ཡོད་ན་བཏང་འགྲིག་ད། About study, about Tibet, about school. བསྟན་འཛིན་ལྷ་མོ་ལ་ཡོད་ལ། བསྟན་འཛིན་ལྷ་མོ་བཏང་ད། བསྟན་འཛིན་ལྷ་མོ་ཀོ་ཤན་ག་རེ་ཡོད་ལ་ད། ཀོ་ཤན་ཡོད་མ་རེད། ཀོ་ཤན་ཡོད་མ་རེད། ཨ་རེ་ཡ། གཞན་པ་སུ་ལ་ཡོད། བསྟན་འཛིན་དབང་ཕྱུག་དང་བསྟན་འཛིན་བློ་བཟང་། བསྟན་འཛིན་གངས་རི་སུ་ལ་ཡོད་ཀོ་ཤན། མེད། ཀོ་ཤན་མེད། ཨ་ལེ་དཔེ་ཡག་པོ་ད། ད་འགྲིག་འདུག་ར། དེ་ནེག་སི་ཀི་ལ་སི་ལ་ད་ནི་ངས་གཅིག་ལབ་སོང་། དེ་ཚོ་ཡག་པོ་སྦྱངས་ནས་ཤོག་ཧ་གོ་སོང་ཡ། ཁྱེད་ཚོ་དེ་བོད་སྐད་སྐད་ཆ་བཤད་ཀྱི་ཡོད། ཁྱེད་ཚོ་ཕེ་མི་ལི་ནང་ལོགས་ར། བོད་སྐད་བཤད་ཀྱི་ཡོད། ཨིན་ཇི་སྐད་རྒྱག་གི་ཡོད། བོད་སྐད་རྒྱག་གི་ཡོད། བོད་སྐད་ར། བོད་སྐད། དེ་ནི་ལྷ་མོ། ངའི་ཅོ་ཅོ་ལ་ང་གཅིག་པོ་ཨིན་ཇི་སྐད་རེད་ལ། ངའི་ཨ་མ་པཱ་ལགས་དང་ཨ་ཅག་ལ་ང་བོད་སྐད་སྐད་ཆ་ཧེ། ཨ་ལེ་ཅོ་ཅོ་ལ་ར། ཅོ་ཅོ་བོད་སྐད་རྒྱག་ལབ་དགོས་རེད་ད། ཧ་གོ་སོང་། སྐད་མ་རྒྱག་ད་བོད་སྐད་ཤེས་ཀྱི་རེད། ཤེས་ཀྱི་མ་རེད། བོད་སྐད། If you have to know Tibetan language, you should speak on Tibetan, okay? Language. བོད་སྐད་ཡག་པོ་ཤེས་ན་བོད་སྐད་རྒྱག་དགོས་རེད་ད། བོད་སྐད་མ་རྒྱག་ན་བོད་སྐད་ཤེས་ཀྱི་མ་རེད་ད། ཧ་གོ་སོང་། བོད་སྐད་གཅིག་པོ་སྐད་ཆ་ཤེས་ཆོག་བོད་སྐད་གཅིག་པོ་ར། ཁྱེད་རང་ཚོ་དེ་ཊི་བེ་ཊན་དེ་ཚོ་མཉམ་དུ་ཐུག་ར། ཊི་བེ་ཊན་སྐད་ཆ་བཤད་དགོས་རེད། ཨིང་ལིཤ་དང་དེ་ཚོ་མཉམ་ཐུག་ར། ཡུ་ནའི་ཊེཌ་སི་ཊེཊ་མི་ཡོད་ར། ཁོང་ཚོ་མཉམ་ཐུག་ར། ཁོང་ཚོ་ཨིན་ཇི་ལ་སྐད་ཆ་བཤད་འགྲིག་ར། ཧ་གོ་སོང་། ལགས་སོ། དཔེ་ཡག་པོ་ར། ཁྱེད་ཚོ་དེ་སི་ཊ་ཌི་ལ་ར་ཨིམ་པུ་རུབ་མེན་ཊི་ཡག་པོ་འདུག་ཁྱེད་ཚོ་ར། ཡིན་ན་ཡང་ཊི་བེ་ཊན་སི་པི་ཀིང་ལ་དོ་ཨིམ་པུ་རུབ་མེན་ཊི་མི་འདུག་ད། ཝེ་རི་ལི་ཊལ་ལ་ད། བོད་པ་ཡིན་ད་ཁོ་བོད་པ་ཡག་པོ་ཧ་གོ་མ་ཡིན་འདི་ག་རེ་སྐད་ཆ་ག་རེ་ཧེ་རེད། ཨ་ལེ་ཁྱེད་རང་ར་ལི་ཊལ་ལི་ཊལ་ཝར་ཌི་ར། ཝར་ཌི་ཆུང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 ་རོ་ཡུ་སི་བྱེད་ར། དེ་ནི་ཁོ་ཡི་འདི་སྐད་ཆ་འགྲིག་ར། What is this ལབ་ར། ཁྱོད་སྐད་ཆ་འགྲིག་ར། དེ་ནི་ཁྱོད་རང་ཨེགས་པི་ལེན་བྱེད་ར། ཧ་གོ་སོང་། དེ་ཊི་བེ་ཊན་ལེང་གུ་ཨེཇ་ལ། དེ་ནས་ལབ་དགོས་ལ། You should teach Tibetan language to them, okay? དེ་ནི་ལྷ་མོ། དེ་ནི་ལྷ་མོ་ར་ཊི་བེ་ཊན་ལེང་གུ་ཨེཇ་ཨོ་ཡག་པོ་ཤེས་ཀྱི་འདུག་ད་སུས་ཤེས་ཀྱི་མེད་ན་ར། ཁྱེད་རང་བྷ་ར་དར་ཡིན་ན་རེད། ཁྱེད་རང་ཕ་རེན་ཌི་ཡིན་ན་ར། You should teach to them Tibetan language, okay? ཧ་གོ་སོང་། ངས་ཨིན་ཇི་བོད་པ་ང་ཏིས་ལ་ཁོ་ཚོ་བོད་སྐད་ལ་ཧ་གོ་སོང་། ཡ་ཡ། ཁོ་ཚོ་ལ་བོད་སྐད་མ་སུས་མ་རྒྱག་ན་བོད་སྐད་བསླབ་ཡ་རེད་ད། ཧ་གོ་སོང་། ཡ་ཡ། གཞན་པ། གཞན་པ་ཁྱོད་ཚོ་འདི་ཁྱོད་ཚོ་ཚང་མ་ངོ་ཤེས་པ་རེད། དེ་བསྟན་འཛིན་གངས་རི་དང་བསྟན་འཛིན་བློ་བཟང་། བསྟན་འཛིན་དབང་ཕྱུག་བསྟན་འཛིན་ལྷ་མོ། ཁྱོད་ཚོ་ཚང་མ་ངོ་ཤེས་ཀྱི་ཡོད། ང་དབང་ཕྱུག hungry. ཨ་ལེ་བསྟན་འཛིན། ཨ་ལེ། ཡ་ཡ་འགྲིག་གི་འདུག་ར། ད་ཁྱོད་ཚོ་ད་ཁྱོད་ཚོ་ཕ་རེན་ཌི། ཁྱོད་ཚོ་ཕ་རེན་ཌི་ཚོ་ཕར་ཚུར་ཐུག་ར། མཚམས་མཚམས་ཀི་ལ་སི་ནང་ལ་ག་བ་ཐུག་ར། ཊི་བེ་ཊན་ལ་སི་པིག་བྱེད། ཧ་གོ་སོང་། བོད་སྐད་རྒྱག་རེད་ད། ཧ་གོ་སོང་། ཡ་ཡ་དཔེ་ཡག་པོ་ད། འགྲིག་ར། ད་ང་ཚོ་འདི་ཀི་ལ་སི་རྫོགས་སོང་། ང་ཚོ་ར་ next week, see you next week. ཡ་ཡ་ཡག་པོ་ཞིག་བསྡད་ལོ། Bye bye. Good night. Yeah, good night, good night. See you next week. Bye bye.